ཏོག་དབྱིབས་ནད་དུག་ད་ཆ་ཨ་མི་རི་ཁ་ནང་ཁྱབ་གདལ་ཤུགས་ཆེན་འགྲོ་བཞིན་ཡོད་སྟབས། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་ཡོད་པའི་སི་མིད་སོ་ནི་ཡན་འགྲེམས་སྟོན་ཁང་ནི་གནས་སྐབས་རིང་སྒོ་རྒྱག་དགོས་འཁེལ་འདུག་ཡིན་ན་ཡང་འགྲེམས་སྟོན་ཁང་19་དང་གཞན་རྒྱལ་ཡོངས་སྲོག་ཆགས་གླིང་ཀ་ནས་མི་རྣམས་ལ་དྲ་རྒྱ་བརྒྱུད་ནས་ལྟ་སྐོར་བྱེད་ཆོག་པ་བཟོས་འདུག། So a great place to start is to go to our website. ང་ཚོ་ཡི་འགྲེམས་སྟོན་ཁང་གི་དྲ་ཚིགས་ཐོག་ནས་འགོ་བརྩམས་པ་ཡིན་ན་ཡག་ཤོས་རེད། ང་ཚོ་ཡི་དྲ་ཚིགས་ནི་npg.si.edu་རེད། ཁྱོད་ཀྱིས་ང་ཚོ་ཡི་ཉར་ཚགས་དངོས་རྫས་དང་འགྲེམས་སྟོན་དངོས་རྫས་སོགས་མཐོང་ཐུབ། དེ་ཡི་ནང་ནས་མང་ཆེ་བ་ཞིག་ནི་ད་ལྟ་ནང་ལ་བསྡད་ཡོད་མཁན་ཚོ་དང་ལྷག་པར་དུ་ཕྲུ་གུ་ལ་སློབ་གསོ་སྤྲད་འདོད་ཡོད་མཁན་གྱི་ཕ་མ་རྣམས་ལ་ཕན་ཐོགས་ཆེན་པོ་ཡོད་རེད། དྲ་རྒྱའི་ཐོག་གཏོང་བཞིན་པའི་བརྙན་ཐུང་འདི་ཡི་ནང་མེག་སི་ཁན་བུད་མེད་ཅིག་ཨ་མི་རི་ཁ་ནང་དོན་གཅོད་ལ་ཕེབས་དུས་ཉེན་ཁ་ཆེ་བའི་བརྒྱུད་རིམ་དེ་བསྟན་འདུག་འདི་ནི་སྒྱུ་རྩལ་པ་མང་པོར་ངོ་རྒྱུགས་ལེན་ཏེ་འགྲན་རྩོད་བསྟུད་མར་བརྒྱུད། མཐར་ང་ཚོས་ད་ལྟ་དྲ་རྒྱ་བརྒྱུད་དེ་ལྟ་ཐུབ་པ་འདི་བཞིན་བྱ་དགའ་ཐོན་པའི་བརྩམས་ཆོས་དྲུག་ནང་གི་ཡག་ཤོས་དེ་རེད་འདུག། So you can actually go into that exhibition in depth. དངོས་གནས་བྱས་ན་ཁྱེད་རང་འགྲེམས་སྟོན་དངོས་པོ་དེ་ཚོར་རྒྱུས་ལོན་དེ་བས་གཏིང་ཟབ་པོ་ཞིག་ལེན་ཐུབ་རེད། དེ་ནི་ཁྱེད་རང་ནམ་རྒྱུན་འགྲེམས་སྟོན་ཁང་ནང་དངོས་སུ་ཕེབས་ནས་ལྟ་བ་དང་ཁྱོན་ནས་འདྲ་རྒྱུ་མ་རེད། A podcast from the Smithsonian National Portrait Gallery. གཞན་ཡང་པོཌ་ཁ་སི་ཁ་ཤས་ཤིག་ཡོད་ལ། དེ་ཚོ་ཡི་ནང་ནས་ང་ཚོས་ཨ་མི་རི་ཁའི་འཚོ་བ་དང་རིག་གནས་ཐོག་མཛད་རྗེས་བཞག་མྱོང་མཁན་གྱི་མི་སྣ་དག་གི་ལོ་རྒྱུས་སོགས་མཐོང་ཐུབ། དྲ་གྲོགས་རྣམས་ཀྱིས་འགྲེམས་སྟོན་ཁང་གི་ངོ་དེབ་དྲ་ཚིགས་བརྒྱུད་དེ་པར་རིས་དང་བརྙན་ཐུང་བརྒྱ་ཕྲག་མང་པོ་ལྟ་ཀློག་བྱེད་ཐུབ། Our book today is called ཕྲུ་གུ་ཚོར་སྒྲུང་བཤད་པའི་ལས་རིམ་སོགས་འདུག། གཞན་ཡང་ཕྲུ་གུ་ཚོར་སྒྱུ་རྩལ་གྱི་སློབ་ཁྲིད་སོགས་ཀྱང་བཀོད་སྒྲིག་བྱས་འདུག། One of the most exciting things is when we did our first ཡང་དགའ་འོས་པ་ཞིག་ལ་གཟའ་འཁོར་གོང་མའི་རེས་གཟའ་པ་སངས་ཉིན་གྱི་ཆུ་ཚོད་11་གི་ཐོག་ང་ཚོ་ཡི་ལས་རོགས་ཇིལ་ལགས་ནས་རི་མོ་འབྲི་སྦྱོང་གི་སློབ་ཚན་ཞིག་དྲ་ཐོག་ལ་སྤེལ་བ་རེད། དེ་ནས་རེས་གཟའ་ཉི་མའི་བར་དུ་བརྙན་ཐུང་དེ་ཐེངས་མ་1500་ལྷག་ཕབ་ལེན་བྱས་ཡོད་པ་དང་། མི་སྟོང་ཕྲག་མང་པོ་ཡིས་བརྒྱུད་སྐུར་བྱས་འདུག། ང་ཚོ་ཡིས་སྤྱི་ཚོགས་རྒྱང་བཀྱེད་བྱེད་དུས་ངས་སྤྱི་ཚོགས་འབྲེལ་མཐུད་སྐོར་ལ་བཤད་ཀྱི་ཡོད། རྒྱུ་མཚན་ནི་ང་ཚོ་ཕན་ཚུན་ཐུག་ན་འགྲིག་གི་མེད་པ་མ་གཏོགས་ཕན་ཚུན་བར་འབྲེལ་འདྲིས་བྱས་ན་མི་འགྲིག་པ་གང་ཡང་ཡོད་མ་རེད། འགྲེམས་སྟོན་ཁང་གིས་མ་འོངས་པའི་གཟའ་འཁོར་ནང་དུ་ད་དུང་མུ་མཐུད་ནས་འདི་ལྟ་བུའི་སྒྲུང་གཏམ་ལེ་ཚན་དང་རི་མོ་འབྲི་སྦྱོང་གི་ལེ་ཚན་སོགས་མང་པོ་བཀོད་སྒྲིག་བྱ་འཆར་ཡོད་འདུག།